བདེ་ལེགས། And welcome back to my channel. དེ་རིང་ལྷ་མེད་སུ་ན་ཟིན་ད་ལྟ་ན། སུ་ལོ་རེད་ལོ། སྐར་མ་གཅིག་གི་ནང་། ད་ལྟ་ཆུ་ཚོད་5་དང་སྐར་མ་4་རེད་འདུག་ད། ད་ལྟ་ང་ཚོ་གཉིས་ཆུ་ཚོད་4་པ་ལ་ལངས་ཡིན། དེ་རིང་གི་བརྙན་ཐུང་འདི་ནམ་རྒྱུན་དང་མ་འདྲ་ཅིག་ཆགས་ཡོད་རེད། ག་རེ་ལབ་ན་ཨ་ནི་ག་རེ། དེ་རིང་ང་ཚོ་གཉིས་ད་ལྟ་སྦེང་ལོར་ནས་གཞིས་ཆགས་ལ་སླེབས་ཡོད་ད་ནང་ལ། དེ་རིང་ཞབས་བརྟན་རེད་ཡོད་ནང་ལ། ཨ་ནི་ཞོགས་ཀས་ཆུ་ཚོད་4་པ་ལ་ལངས་ཡིན། ཨ་ནི་ད་ལྟ་ཞོགས་ཇ་བཟོས་བསྡད་ཡོད། ཨ་ནི་དེ་རིང་གི་ཞོགས་ཇ་དེ་ག་རེ་ལབ་ན། སི་པན་སོ་ལོ། ཅ་ན་དཀར་པོ། སྣུམ་ལྕགས་བག་ལེབ། སྒོ་ང་། འོ་མ། ཇ། འོ་འདི་ཚོ་རེད། ད་ལྟ་ཆུ་ཚོད་4་པ་ལངས་ནས་བཙོང་ཆ་ཚང་གཏུབ་ཚར་ཡིན་ད། ཨ་ནི་ད་སྨྱོས་ནས་བསྡད་ཡོད། ཆུ་ཚོད་5་ཟིན་ཚར་ཤག་བཙོང་པགས་པ་བཤུ་ཡ་ཁོ་རང་ལ་ཡོད་དགོས་སོ། ཨ་ནི་ཚང་མ་དེ་རིང་ངའི་ཉིན་མོ་དེ་ག་རེ་བྱེད་ཀྱི་ཡོད་མེད་སྟོན་ཆོག་ཁ་ལག་ག་རེ་ག་རེ་བཟོ་གི་ཡོད་མེད་སྟོན་ཆོག་ཨ་ནི་བརྙན་ཐུང་མ་བཟོས་ནས་རྒྱུན་རིང་པོ་ཕྱིན་སོང་ར། ཁ་ཅིག་ན་ན་ད། སྦེང་ལོར་ནས་ནང་ལ་སླེབས། ནང་ལ་ཧབ་ཏ་གཅིག་བསྡད། ཡང་སྦེང་ལོར་ལ་ཧབ་ཏ་གཅིག་བསྡད། ཡང་ནང་ཧབ་ཏ་གཅིག་བསྡད། ཡར་མར་འགྲོ་འགྲོ་གཉིས་ཡོད། བརྙན་ཐུང་དུ་བཟོས་ཡ་རག་མ་སོང་ཡོད། ད་དེ་ལ་ཚུབ་ཚུབ་ཡང་བཟོས་ངེས་ཞེ་དྲག་འགྲོ་མ་སོང་། ཁ་ལ་ན་དུ་ཁ་ལ་ད། སི་པེ་ཤལ་དུ་ཁ་མི་འདུག་ཡོད་ད། ནམ་རྒྱུན་ནས་རུ་ཊིན་དུ་རེད་ཤག་ནང་བཞིན་བརྙན་ཐུང་བཟོས་མེད། ཨ་ནི་དེ་རིང་ཁ་ལག་ཞིམ་པོ་ཞིམ་པོ་བཟོ་བསམ་སོང་ར། ཨ་ནི་མ་བྱེད་ང་རེད་ཡོད། ཡ་ངས་བཙོང་དེ་ཚིག་འགྲོ་བྱེད་ཤག་ཝའི། སྐད་ཆ་ཤིབ་ཤིབ་ཁ་ལ་ལ། བཙོང་དེ་ཚིག་འགྲོ་བྱེད་ཤག་དེ་ནང་ལ་བཙོང་དེ་དེ་ཞིག་ནག་པོ་ཆགས་ཆགས་བར་དུ་བྷ་རའུན་ཆགས་ཆགས་བར་དུ་སྨྱོས་ནས་བསྡད་ཡོད། འདི་ནང་ལ་འདི་བཟོས་ལ་ག་ལ། ཅ་ན། ཅ་ན་ཞེས་པ། འདི་གཉིས་ཀྱི་སི་པན། སི་པན་ལྗང་གུ། བཙོང་ཊོ་མ་ཊོ་སི་པན། ཨ་ནི་འདི་ཉོ་རྒྱུ་དེ་ཡིན་ཆེ། འདི་ནང་ལ་གཉིས་ཀྱི་སྒོ་ང་། ད་སྒོ་ང་འགྲིག་པ་ཡོད་ར། ཅ་ན་ཞོགས་ཀས་སི་རྒྱག་ཡིན་པ་ཡིན། དེ་ལ་གཅིག་འདུག་དེ་ལ་གཅིག་ཡོད་དེ། དེ་འདུག་ལ། ཞོགས་ཀས་ཇིན་ཇར་གར་ལིག་པེ་སི་ཕི་རེ་ཤི་བཟོས་ཡིན་པ། སོས་པ་སོས་པ། སྣུ་རེད་ད། ཇིན་ཇར་དང་གར་ལིག་དེ་བླུགས། འདི་མཉམ་དུ་ལ། ཆུ་ཚབ་ལ་སྣུམ་བླུགས་ཡིན་པ། ཡག་པོ་འདུག་ཕིལ་གྱི་མི་འདུག་ད། བཙོང་གཏུབ་ནས་འདི་གམ་ལྷ་ཞིག་དེ་གང་ཏག་ཏག་གཏུབ་ཏག་དགོས། ཡིན་ཅེ་ངས་ཅི་མ་ཡོ་ལེ་ཁོ་དེ་རིང་ང་མ་བརྗེད་ར་ཁོ་མ་ཡོ་བའི། དེ་རིང་ཞོགས་ཇ་དེ་ལ་ཅ་ན་དཀར་པོ། སྒོ་ང་། སྣུམ་ལྕགས་བག་ལེབ། གྲང་མོ་ཆ་ཤི་ལ། སི་པན་ཞིམ་མདོག་ཁ་ཞིག་འདུག་སི་པན་ལྗང་གུ་དང་བཙོང་དང་ཊོ་མ་ཊོ་ཕ་རའི་བཏང་ཡོད་རེད། ཨ་མ་དཔེ་ཞིམ་མདོག་འདུག་ནི་འོ་མ་དེ་བླུགས་ཡིན་ན། སི་པན་སྐད་དཔེ་ཁ་སོང་། འདི་གོ་ད། ཆོག་ཆུང་མོ་ད། ཆོག་ཆུང་མོ་ད། ཨ་སོ་ཤ་ལ་ཉོ་ནང་གོ། ཨོ་མ་གི་ནང་ག་ཅིག་བྱིན་ཚེ། དེ། ཆུ་ནི་ཁྱེད་དུ་ད་ལ། དཔེ་རིང་པོ་འདུག་དེ་ནང་གི་བྱིན་ཚེ་བས་ད། རིང་ཐུང་ལ་ཅིག་སྲིད་ད། གཅིག་གཉིས་གསུམ་བཞི། དེ་ཉིན་གུང་གྲངས་ཚད་བཟོས་རེད་ཡོ། ག་རེ་བཙོང་དང་དེ། དེ་གྲངས་ཚད་དེ་མིང་ག་ལ་རེད། བང་གོ་ཡང་ད། ཡ་ད། བྱིན་ཚེ་དང་ཤ་བཟོས་དེ་ཡོ་ང་། བྱིན་ཚེ་རིང་ཐུང་ལ་ཅིག་སྲིད་ད། ཨ་མ་ནང་ག་ཅིག་བྱིན་ཚེ་རེད་ད། ཏོ། སྐད་དེ་ཚོ་སྙན་པ་ཞིག་འདུག་ང་རང་ཆམ་པ་རྒྱག་རེད་ཤག་ཆུ་ཚོད་10་པ་ཟིན་ཡོད་ས་ཤ་ཡ་11་ཟིན་འདུག་ང་དེ་རྩེད་མོ་རྩེ་འདྲ་ཞིག་སྐད་སྙན་པོ་དཔེ་འདུག་དེ་རིང་བྱིན་ཚེ་དང་ཤ། བྱིན་ཚེ་ཁོ་བཏབ་པའི་ལོག་པ་ག་ཆུང་ཆུང་ཞིག་པ་བཏབ་མེད་ད་ཡོད་ཡག་པོ་སྐྱེས་ཤག་ཤ་དེ་ཉོས་ནས་བསྡད་ཡོད། ཨ་ནི་འདི་དེ་གླང་ཤ་ཀ་རི་ཡོད། གླང་ཤ་ཀ་རི། ཨ་རི་ད་ཀ་རི་ཡོད། ཨ་ནི་ལ་བུ་དེ་ཞིག་ལུ་བའི་ལ། ཤ་ཚང་མ་རྒྱགས་པ་རྒྱགས་པ་ཆེན་པོ་ཆེན་པོ། ད་ཉིན་གུང་ཁ་ལག་ཤ་ཀ་རི། ཡག་པོ་དཔེ་ཅིག་ཞེ་དྲག་ཚོ་ས་ཞིག་ཤ་ཀ་བི། དེ་ག་ད། ཞིམ་ཚེ་ད་ཤ། པ་ནིར་དང་ཚལ་འདྲ་མི་འདྲ་ཉོས་རྒྱུ། མང་པོ་མོ་ཤ་རྐང་ཉོས་མོ་ང་ཤི་ཅེ་ལ་དེ་ཟ་ཡི། ག་ད། འབྲས། དེ་ག་ད། ཨོ་ཧོ་ཐིང་མོ། སི་པེ། དེ་ཁ་ངོ་ག་དེ་ལ་ཕ་གི། ཕ་གི། ད་ལི་ལ་ཞིག་ཨོ་ཀེ། ཤོ། ངའི་ཁ་ལག་ཧ་དེ་ན་ཤོ་ཐོང་ཨ་ཡིན། ཤ། ཁ་བི། ཨ་མོ་གོ། ཏིག་ཏིག་ཅིག་པ་དང་མོ་གོ། འདི་གམ་ཆེ་གོ་འདི་གམ་པ་དང་མོ་གོ། ཨོ་ད་ཏིག་ཐེང་སི། ཏིག་གཏོང་གི་ལ། ཨ་ནི་གོ། པ་ནིར་གཅིག་པོ། པ་ནིར་གཅིག་པོ། དེ་རྐང་གསུམ་པ་དང་པོ། ཡ། Thank you. ཐུགས་རྗེ་གཟིགས། ཐུགས་རྗེ་ཆེ། ཁྱོད་ཀྱི་འདུག་ས། ཁ་ཏི་སི་ནས་ཏིས་ཉ་ལི་ཉི། པ་ནིར་ཞིམ་པོ། འདི་ཤ་མེད་ཧ་ཅི་ད་ལིང་རེད། ཚལ་དང་པ་ནིར་དང་འདྲ་མི་འདྲ། ད་དགོང་དག་ཅིག་ཞལ་ལག་འདི་ལ་མོག་མོག་བཟོས་རེད་ད། ནི་ཤ་ཁུ་སུབ་དེ་ན་དཔེ་ཡག་པོ་འདུག་ལྷུག་གོ་ལེ་ན། ནི་འདི་ཤ་མེད་སུབ་རེད། ཅེ་ཁྱི་གྱོང་མ། ཨོ་ཀེ། ད་དགོང་དག་ཁ་ལག་ག་བི་བཟོས་མི་སྟོན་ཆོག་ད་འདི་སི་པན་ཅིག་ད་ད་ཨ་མ་ཁ་དཔེ་ཚ་བོ་འདུག་འདི་ད། འདི་སི་པན་གཉིས་གཅིག་པ་རེད་ཡོ། འདི་ཤ་ཡོད་ད་ཤ་མེད་ལ་བཅའ་རེད་ཡོ། ནི་འདི་དགོང་དག་ཤིང་ཏོག་བཅའ་རེད། འདི་ཞོགས་ཀས་ཀྱི་ལྷག་མ་ལ་སི་པན་འདི། སྒོ་ངའི་ལྷག་ཤི་ད། ཅང་མོག་མོག་འདི་ཤ་མོག་མོག་རེད། འདི་ཤ་མེད་མོག་མོག་རེད། ཕའི་ནང་ལ་མོག་མོག་ལོ། ནི་ཇ་དང་ནི་ཇ་དང་ཅི་ལྷག་ཤ་ད། དེ་ཡིན་ཤ་མེད་མོག་མོག་ཅི་སྟོན་ལ་དང་པོ་ཡ། ཤ་མོག་མོག་རེད་ད། ཤ་མོག་མོག་ཅི་སྟོན་ལ། ཨ་མ་ཚ་བོ་ཚ་བོ་རེད་ཤ། ཤ་མེད་མོག་མོག་ག་འདྲས་བཟོས་རེད་ལབ་ན། ཤ་མེད་མོག་མོག་ནང་ལོགས་ལ་པ་ནིར་དང་། པ་ནིར་དང་ག་རེ། ཁྱོད་ཚེ་རེད་ཡོ། ཨ་ནི་ཆེ། འདི་ཆེ་ཤི། ཚང་མ་ཁོ་ཁུམ་ཤ་ད། འདི། ཤ་མོག་མོག་རེད་ཤ་དང་། སྐྱུར་རྩི། ཞི་ཅ་ལ་ལེ་ལ་སྐྱུར་རྩི་མོག་མོག་དང་ཞིམ་ཤོས་རེད་ཤི། ཤ་ནང་སྐྱུར་རྩི་མང་པོ་ཞིག་བླུགས་ལ་ཞིམ་པོ་འདུག་སེ་བི་ཏིས་ཆི་ལ། འདི་ཡག་པོ་བཟོ་བསྡད་ཡིན་གི། ལགས་སོ། ཤ་ལ་ཉོ་གནང་དོ། དེ་རིང་གི་ཉི་མ་དུས་ཆེན་རྫོགས་སོ། ད་ཁ་ལག་བཟོས་གཙང་མ་བཟོས་དྲིལ་བསྒྲགས་པ་ཚང་མ་བྱིན། Oh my God. News reporter ལས་འཛུལ་བྱས་ཆུ། སྐོར་མང་ལ་གང་ས་ཆུ་ཁྱི་ཤ་ལ། ང་ཡ་ཅག་རེད་རེད། ང་ཀྱ་ཡ་ང་ཡ་ཁྱི་ཡིན་མི་འདུག་གང་ས་ཆུ་ཁྱི་ཤ། ང་ཚོ་གཉིས་ཞོགས་ཇ་ཟ་ག་ཡིན། ཅར་ནི་སྐྱིད་མོ་འདུག་ཅར་ནི་སྐྱིད་མོ་འདུག་ཅར་ནི་མ་རེད། སམ་བར་རེད་དེ། སམ་བར་སྐྱིད་མོ་འདུག་སམ་བར་ཡག་པོ་ང་ཚོ་ད་ལི་འགྲོ་རེད་ད། ངོ་མ་བྲོ་དེ་མི་འདུག་ངའི་ཁའི་ས་མི་བར་དཔེ་ཞིག་འདུག་ཞག་ཚི་ཚི་རེད་རེད། ང་ཟ་ཡ་ད། ཁྱོད་བ་ར་དེ་ཞིམ་དང་། ཞིམ་དང་། Welcome to Bengaluru. This ཙ་རི་ཙུ་རི་ཆེ་མོ་ཞིག་this. Finally, our Hangshi egg roast, chicken kebab, Meghna chicken biryani ཟ་བའི། Meghna ལ། Chicken kebab, leg roast. Welcome to Bengaluru. Bengaluru ཡ་ད་ཐང་ཆད་དེ་ཟེར་ར། Chicken boneless biryani is coming on the way. Biryani sandwich, cake now is boneless chicken biryani. ཞི་བ་རེད་ཤག་མི་མང་པོ་འདུག་